ད་དེ་རིང་གི་ད་དེ་རིང་དུས་སུ་ཡང་བཀའ་བརྒྱུད་སྨོན་ལམ་ཐེངས་34པའི་སྔོན་འགྲོའི་གི་ཨ་ནི་ད་ཅིག་གསུང་ཆོས་ཟེར་ན་འདྲ་འདུག་སྔོན་འགྲོའི་གི་ཆོས་བཤད་ཡག་གི་དུས་ལ་བབ་པ་ཡིན་པ་རེད། 今天呢是第34届大祈愿法会的前行的活动，也就是这个课程上课。 ཨ་ནི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ད་དེ་རིང་འདི་ཡང་གཙོ་བོ་ཕྱག་ཆེན་ངེས་དོན་སྒྲོན་མེའི་ནང་ནས་བླ་མའི་རྣལ་འབྱོར་གྱི་ཁྲིད་བྱ་ཡིན་པ་རེད། ཨ་ནི་ད་ལོ་ཕྱག་ཆེན་ངེས་དོན་སྒྲོན་མེའི་ཁྲིད་བྱ་མཐའ་མ་འདྲ་བོ་དེ་ད་དེ་རིང་ཡིན་པ་རེད། དེ་རིང་ཟེར་ན་ད་ད་རིང་ཡིན་པ་རེད། 那么就像是在之前有谈到过，这一次会教学的是了义句当中的上师相应法。那今年呢，应该就能够将这一部论，就是了义句呢，能够全部讲完。 ད་དེ་ནས་ཉི་མ་གཉིས་ཀྱི་རིང་ལ་ཡང་ད་མདོར་ན་དེ་རིང་ནས་བརྩིས་པའི་ཉི་མ་གཉིས་ཀྱི་རིང་ལ་ཡང་དེ་ནས་ངེས་དོན་སྒྲོན་མེ་གི་ནང་གི་བླ་མའི་རྣལ་འབྱོར་ཁྲིད་བྱ་ཡག་དང་། ཉི་མ་མཐའ་མའི་ཉིན་མོ་དེ་ལ་ཡང་ཐུན་བཞི་བླ་མའི་རྣལ་འབྱོར་གྱི་ཁྲིད་བྱ་ཡག་ཡིན་པ་རེད། 那么这一次课程总共是3天的时间，在今天跟明天头两天会给予的是了义句的上师相应法的教学。那么在第三天的后面两堂课呢，会给予的是四座上师相应法的教学。 ཨ་ནི། ཨ་ནི་མ་གཞི་ཐུན་བཞི་བླ་མའི་རྣལ་འབྱོར་དེ། ང་ཚོས་འདི་ནས་དེ་བླ་མའི་རྣལ་འབྱོར་གྲངས་གསོག་བྱེད་པའི་སྐབས་ལ་འདོན་ཡག་དེ་ཐུན་བཞི་བླ་མའི་རྣལ་འབྱོར་འདོན་དགོས་པ་རེད། 那么我们在下午会修持这个，或者说算次数的修持上师相应法，主要修的是四座上师相应法。 ཐུན་བཞི་བླ་མའི་རྣལ་འབྱོར་དེ་ང་ཚོའི་སྐད་ཡིག་10ཙམ་ཞིག་གི་ནང་ལོགས་ལ་བསྒྱུར་ཞུ་བ་རེད། དེ་དང་ཆབས་ཅིག་ཏུ་ཡང་ཐུན་བཞིའི་གི་ཁྲིད་ཡིག་ཕྱོགས་བསྒྲིགས་ཅིག་བྱས་བྱས། དེ་ཡང་ད་སྐད་ཡིག་གང་ལ་གང་འཚམ་རབ་ཅིག་ནང་ལ་བསྒྱུར་ཞུ་བ་རེད། དེ་གའི་དེ་ཚང་མ་ལོ་མ་གཞི་ཁ་ཤས་པར་བརྒྱབ་ཡོད་རེད། ད་ཡིན་ནའི་མང་ཆེ་དེ་ཨ་ནི་ཕལ་ཆེར་ཝེབ་སའིཊ་ཐོག་ལ་ཡ། ད་ལྟ་ང་ཚོའི་གི་ད་དེ་རིང་སང་ཉིན་ཝེབ་སའིཊ་ཟེར་ན་དྲ་ཚིགས་གསར་པ་ཅིག་སྒོ་ཕྱེ་བྱས། འདིའི་ནང་ལོགས་ལ་ཡ་ཨ་ནི་ཐུན་བཞི་བླ་མའི་རྣལ་འབྱོར་དེ་གི་ཚང་མ་ལོ་འཕྲུལ་དེབ་བཟོས་བྱས་ཡོད་པ་རེད། དེ་རིང་ཡིན་དུས་ས་ནས་ལྷན་རྒྱས་ཚང་མས་གི་དེ་གཟིགས་ཆོག་གི་རེད་བསམ་དྲན་གྱི་འདུག། 那么这一次的这个四座上师相应法的主诵的仪轨也已经翻译成10多国的语言。另外呢，还有针对四座上师相应法这个主诵的许多释论，也都整理出版，也翻译了一些国家的语言。那么这几本书都已经有纸本的出版，同时呢，我们也将它做成了电子书，应该在今天或明天这两天当中，这个叫正法电子书的这样的一个新的网页也会正式的启用。那么大家也可以在这个网站上去下载各国语言的这个四座上师相应法的主诵，还有它的释论。 རྗེས་ལ་ཡང་ང་ཚོའི་གི་དྲ་ཚིགས་འདི་ཁྱེད་རང་ཚོ་ལ་ཡང་ཁྱབ་བསྒྲགས་ཞུས་བྱས། ཨ་ཌི་རེ་སི་མ་རེད་པས། དྲ་ཚིགས་འདི་གི་ཁ་བྱང་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དེ་རིང་ངམ་སང་ཉིན་ཕུལ་ཡ་ཡིན། 所以在这两天当中，会很快的跟大家公布这个网站的资讯。 དྲ་ཚིགས་གསར་པ་འདི། དྷརྨ་ཨི་བུག་ཟེར་བའི་དྲ་ཚིགས་ཅིག་ཡོད་རེད། དེའི་ནང་ལོགས་ལ་སྤྱིར་བཏང་གི་བོད་ཀྱི་ཅིག་བཀའ་དང་བསྟན་འགྱུར། བོད་སྐད་ཐོག་ལ་ཡོད་པའི་བཀའ་དང་བསྟན་འགྱུར་གཙོ་བོར་བྱས་པའི་བོད་བརྒྱུད་ནང་པ་སངས་རྒྱས་པའི་ཅིག་གི་གཞུང་ལུགས་དང་། ཨ་ནི་ཅིག་ཉམས་ལེན་གྱི་རིམ་པ་འདི་ག་གཙོ་ཆེ་བར་བྱས་བྱས་ཡོད་པ་ཡིན་པ་རེད། དེ་རིང་ཡིན་དུས་ཙང་ནས་འདིའི་ཐོག་ནས། དེ་ཡང་ཅིག་ང་ཚོའི་བོད་སྐད་ཙམ་དུ་མ་ཟད་པའི། ཡང་ཅིག་ཨིན་ཇིའི་སྐད་ཐོག་ལ་ཡིན་ནའི་ག་ལ་གང་འཚམ་ཡོད་པ། ཅིག་རྒྱ་སྐད་ཐོག་ལ་ཡིན་ན་ག་ལ་གང་འཚམ་ཡོད་པ། ཨ་ནི་སྐད་རིགས་གཞན་དག་ཐོག་ལ་ཡིན་ན་ག་ལ་གང་འཚམ་ཡོད་པ་རེད། ཅིག་འདུག་སེ་ཡིན་དུས་ཙང་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་ཐུབ་པའི་སྨོན་འདུན་ཞུ་གི་ཡོད། 这个网站的名称呢，就叫做正法电子书。那当中的主要的电子书的内容是以这个西藏的大藏经，再加上藏传佛教的经论，还有许多实修的典籍为主的这些各种的书籍，而且不只是只有藏文，同时也有一些电子书是英文，还有中文，还有其他国的语言。那我希望透过这个网站，能够让更多人接触到佛法，而得到利益。 ད་རེས་དམིགས་བསལ་ད་དེ་མ་ཤེས་ཉི་ཤུ། ད་དེ་ནས་ད་རེས་འཁོར་ལོ་བདེ་མཆོག་གི་དབང་ཐོབ་པ་འདི་ཚོས་ཨ་ནི་ཐུན་བཞི་བླ་མའི་རྣལ་འབྱོར་ཨ་ནི་ཉིན་རེ་བཞིན་མ་ཆག་པ་ཨ་ནི་ཉམས་སུ་ལེན་དགོས་ཡ་ཅིག་ལམ་ཉམས་སུ་ལེན་དགོས་ཡོད་བྱས་བྱས་ཁ་སང་སྔོན་མ་ནས་ཁྱབ་བསྒྲགས་བྱས་ཡོད་རེད། ཨ་ནི་མི་མང་པོ་ཅིག་གིས་དེ་ལ་ཡ་དཔེ་ག་ཞུ་རེད། གལ་ཆེན་པོ་རུ་བརྩིས་བྱས། ཨོ་ད་སོ་སོའི་གི་ཐུན་བཞི་བླ་མའི་རྣལ་འབྱོར་དེ་ཉི་མ་རྟག་པར་ཉམས་ལེན་བྱེད་ཐུབ་ཡོང་དང་མི་ཡོང་། ད་བྱེད་མ་ཐུབ་ན་ཨ་ནི་དབང་དེ་ཞུ་ཐུབ་ས་མ་རེད་བསམ་བསམ་བ་དེ་འདྲའི་གི་བསམ་བློ་ཡོད་མཁན་མང་པོ་ཞིག་འདུག་ད་དེ་ནན་ཏན་དུ་བྱས་པ་ཅིག་དང་གལ་ཆེན་པོ་ཅིག་བརྩིས་པ་ཅིག་མཚོན་གྱི་རེད་བསམ་དྲན་གྱི་འདུག་ཡག་པོ་ཞེ་དྲག་རེད། ད་ཡིན་ནའི་ཏན་ཏན་ཨོ་ད་ཐུགས་སུ་ངེས་རེད། 那在之前我们有做过一个公告，也就是只要得到了胜乐金刚的灌顶，那么有一个誓言，一个承诺，就是你日后每天都要不间断地修持，就是每天至少要念诵一次这个四座上师相应法。那很多人呢，真的对于这一点非常的重视哦，而且也很有一点担心说啊，那我真的做得到吗？如果我做不到了，是不是就不能接受这个灌顶等等？所以你们有这样的一种疑问或者说担心，其实是非常好的，因为代表你非常重视这个法，也重视这个灌顶，这是非常好的一件事情。 ད་དེ་ཡང་སྤྱིར་བཏང་གི་ཡི་དམ་གྱི་ལྷ་ཡི་གི་དབང་ཆེན་ག་འདྲ་ཞིག་ཐོབ་པ་ཡིན་ན་ཡང་དེའི་རྗེས་ལ་དེ་ཡི་གི་ཨ་ནི་ཅིག་ག་རེ་རེད། བསྙེན་སྒྲུབ་ཟེར་ན་འདྲ་འདུག་དེ་ཡི་རྒྱུན་ཁྱེར་དེ་ཚོ་བྱེད་དགོས་ཡ་ཅིག་ཏུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་མང་པོ་ཅིག་ལ་ཡ་དབང་མང་པོ་ཞེ་པོ་ཅིག་ཐོབ་ཡོད་པ་ཡིན་ཙང་། ཡི་དམ་ལྷ་ཡི་དབང་འདྲ་མི་འདྲ་མང་པོ་ཞིག་ཐོབ་ཡོད་པ་ཡིན་ཙང་། ད་རེ་རེ་བཞིན་དུ་དེ་དག་གི་རྒྱུན་ཆེན་ཉམས་ལེན་བྱེད་དགོས་བྱུང་ན་ཉམས་ལེན་བྱེད་ཐུབ་ཡ་མེད་པ་ཅིག་འདུག་སེ་ཡིན་པ་ཡིན་དུས་ཙང་ནས་ད་བླ་མའི་རྣལ་འབྱོར། ད་དེ་ག་རེ་ཞུ་རེད། བླ་མ་དེ་ཡི་དམ་ཀུན་འདུས། ཨ་ནི་བའི་ཆོས་སྐྱོང་ཀུན་འདུས། ད་དེ་འདྲའི་རུ་ཅིག་པ་མོས་པ་བྱས་བྱས། དེའི་གི་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱས་པ་ཡིན་ན། ད་གཅིག་ཤེས་ཀུན་རྫོགས་རུ་ཆགས་ཡོང་དུས་ཙང་ནས། ཨ་ནི་དེ་ཙམ་གྱིས་འཐུས་པ་བྱེད་ཡ་ཅིག་ལུགས་སྲོལ་ཅིག་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་ཆོས་བརྒྱུད་ཐམས་ཅད་ལ་ཕལ་ཆེར་ཡོད་བསྡད་པའི་བཟོ་འདྲ་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་བདེ་མཆོག་དབང་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་བདེ་མཆོག་གི་ཉམས་ལེན་བྱེད་དགོས་བྱུང་བ་ཡིན་ན་ཨ་ནི་ཁག་པོ་ཡིན་གྱི་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་ནས་ཨ་ནི་བླ་མའི་རྣལ་འབྱོར་ཉམས་སུ་ལེན་དགོས་རེད། ད་བླ་མའི་རྣལ་འབྱོར་སྤྱིར་བཏང་གི་ཀརྨ་ཀམ་ཚང་མཚོན་པ་ཡིན་ན་བླ་མའི་རྣལ་འབྱོར་མཁས་གྲུབ་གོང་མ་རྣམས་ཀྱིས་མཛད་བཞག་པ་མང་པོ་ཡོད་རེད། རྒྱས་བསྡུས་སྣ་ཚོགས་ཡོད་རེད། ད་དེའི་ནང་ནས་རྩ་བའམ་གཙོ་བོར་གྱུར་པ་དེ་ཐུན་བཞི་བླ་མའི་རྣལ་འབྱོར་ཆགས་བསྡད་ཡོད་རེད། བྱས་ཙང་ཀརྨ་ཀམ་ཚང་གི་ཅིག་རྗེས་སུ་འཇུག་པ་རེད་པ་དེ་འདྲ་ཡིན་པ་ཡིན་ན་ཐུན་བཞི་བླ་མའི་རྣལ་འབྱོར་ཉམས་སུ་ལེན་ན་འགྲིག་གི་འདུག་ད་ཡིན་ནའི་ཁ་སང་དབང་ཞུ་བའི་སྐབས་ལ་ཡ་ཅིག་ཀམ་ཚང་གཅིག་པོ་མ་རེད། བཀའ་བརྒྱུད་གཅིག་པོ་མ་རེད། ཆོས་བརྒྱུད་ཁག་འདྲ་མིན་ཅིག་ནས་ཕེབས་ཡོད་ས་རེད། བྱས་ཙང་རང་རང་སོ་སོའི་ལུགས་ཀྱི་ད་བླ་མའི་རྣལ་འབྱོར་གཙོ་ཆེ་བ་རྩ་ཆེ་བ་ག་རེ་ཡོད་པ་ཡིན་ན་ཡང་དེ་ཉམས་སུ་ལེན་ན་ད་ག་རང་གིས་འགྲིག་འདུག་བསམ་དྲན་འདུག 那么一般而言呢，当我们得到了一个本尊的大的灌顶之后，我们都需要持续地去修持这个本尊法，包括念诵他的咒语、修持他的仪轨、观修这个本尊等等。那但是其实现在很多人都接受了许多许多的灌顶，那你也没有办法每一个本尊都去修持它，也没有这样的时间。所以我们会有一种说法，这是在藏传佛教各个教派都有这样的一个说法，也就是因为上师相应法，可以说这个上师他就是一切本尊的总集，他也是一切护法的总集。所以当你如果能够修持一个上师相应法的时候，你就等于是圆满修持了一切的本尊跟一切的护法。所以这也是为什么我说，在大家得了胜乐金刚的灌顶，当然你也很难说回去你要修持胜乐金刚法，因为那个法是不容易修持的。但是我跟大家说，你就要承诺修持上师相应法。那讲到上师相应法的时候，其实所谓的上师相应法呢，这在我们自己噶玛冈仓教派里面来讲，也有许多许多的上师相应法。但其中最根本、最主要的就是这个第八世法王所写的四座上师相应仪轨。那么，所以我在之前也有提到过啊，就是因为来参加胜乐金刚灌顶的人呢，不只是我们这个教派的冈仓噶举的，也有许多其他教派的法友前来参加，所以你们也可以回去修持是各自这个教派里面的重要的上师相应法也是可以，所以不一定要修持四座上师相应仪轨。但如果你是噶玛冈仓的弟子的话，那当你得了胜乐金刚灌顶之后，那么你就要修持的是四座上师相应法，不间断地每天修持。 དོན་དག་གཙོ་བོ་དེ་ནི་དབང་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། དབང་ཐོབ་ནས་ད་ཅིག་ཡིན་པ་རྒྱུད་དབང་གི་ཅིག་རྒྱུད་དེ་ཨ་ནི་གསང་སྔགས་ཀྱི་ལམ་ཉམས་སུ་ལེན་རུང་འདྲ་བོ་ཅིག་དེ་འདྲ་ཅིག་བཟོས་བཞག་པ་དེ། ཨ་ནི་ད་ཅིག་མུ་མཐུད་ནས་ཅིག་སོ་སོའི་གི་གསང་སྔགས་ཀྱི་ཉམས་ལེན་བྱས་ནས་མུ་མཐུད་ནས་ཉམས་སུ་ལེན་ན་ཨ་ནི་ཕན་ཐོགས་ཅིག་ཡོང་གི་རེད་མ་གཏོགས་པས་དབང་བསྐུར་བ་ཙམ་ཞིག་གིས་ད་འགྲིག་སོང་། ད་ཚར་སོང་བསམ་པ་འདྲ་བོ་ཅིག་གིས་ཨ་ནི་བློ་བདེ་པོ་ཞིག་བསྡད་བསྡད་ན་འགྲིག་ཡ་མེད་པ་ཅིག་ཡིན་དུས་ཙང་ནས་ངེས་པར་དུ་ཨ་ནི་ཅིག་སོ་སོའི་གི་དུས་ཚོད་བཏང་བྱས་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་འདུག། 所以，仅仅是得到这个灌顶还是不够的。重点是为什么要得受灌顶？得受灌顶，它就是一种授权，让你可以修持这样一个密续的法门。所以，既然得到了授权，那你就应该好好的持续去修持这样的一个法，这是很重要的。那不然，很多人觉得啊，我得了灌顶，好了，得完灌顶，也就好像一切都圆满结束了，并不是这个意思。所以，希望大家得受胜乐金刚灌顶之后呢，一定要花时间每天持续的修持。那这里指的就是每天不间断的要念诵四座上师相应这个仪轨。 ད་དེ་ནས་ཡང་དྲི་བ་གཞན་དག་ཡོང་གི་རེད། ཐུན་བཞི་བླ་མའི་རྣལ་འབྱོར་འདི་ད་མི་མང་པོ་ཅིག་གིས་སྔོན་མ་ཉམས་ལེན་བྱེད་མྱོང་ཡོད་མ་རེད་པ། བྱས་ཙང་ད་དེ་ཐུན་བཞི་བླ་མའི་རྣལ་འབྱོར་འདི་རྒྱས་བསྡུས་ག་འདྲས་ཅིག་ཡོད་ན། ཨ་ནི་ཉམས་ལེན་བྱེད་དུས་དུས་ཚོད་ག་ཚོད་ཅིག་དགོས་ཀྱི་ཡོད་ན་བསམ་པ་འདྲ་བོ་ཅིག་དྲན་སྲིད་ཀྱི་རེད། ག་རེ་རེད་ཟེར་ན། ང་ཚོ་ཅིག་གིས་དཔེར་ན་ཕྱི་རྒྱལ་ནས་ཡོང་མཁན་མང་པོ་ཅིག་ནམ་རྒྱུན་ལས་ཀ་བྲེལ་བ་ཚ་པོ་རེད། དེ་འདྲ་ཡིན་དུས་ཙང་ནས་སྔར་ཅིག་ཁས་ལེན་བྱས་བཞག་པའི་གི་ད་ག་རེ་ཟེར་རེད། ཉམས་ལེན་བྱ་ཡིན་ནའི་མང་པོ་ཡོང་བསྡད་ཡོད་རེད། དེའི་སྟེང་དུ་ད་དུང་ཡང་བསྐྱར་ཐུན་བཞི་བླ་མའི་རྣལ་འབྱོར་ཅིག་བསྣན་ཡོང་དུས་ཏོག་ཙམ་སེམས་ལ་ཡ་ཅིག་ག་རེ་ཟེར་རེད། ལྗིད་ཁོག་ཚ་པོ་རུ་ཅིག་ཁུར་པོ་འདྲ་བོ་ཆགས་བསྡད་ཡག་གི་ཁོ་རང་ཉེན་ཁ་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་དེ་རིང་ང་ཚོ་མཉམ་དུ་ཐུན་བཞི་བླ་མའི་རྣལ་འབྱོར་ཚར་གཅིག་འདོན་གི་རེད། སྔ་དྲོའི་ཆར་ཚར་གཅིག་འདོན། ཕྱི་དྲོའི་ཆར་ཚར་གཅིག་འདོན། ཨ་ནི་མ་གཞི་ང་ཚོའི་འདོན་དུས་ཙང་ནས་ཁོ་དལ་པོ་བྱས་བྱས་ཨ་ནི་ཅིག་ག་རེ་ཟེར་རེད། འདོན་གི་རེད། ཨ་ནི་སོ་སོའི་འདོན་དུས་ཙང་ནས་ཨ་ནི་ད་ དེ་འདྲའི་ག་འདྲས་བྱས་མ་བྱས་སོ་སོའི་ལག་པར་ཡོད་རེད། གཙོ་བོ་དེ་ནི་ད་དམིགས་པ་བྱ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་དཔེ་མི་སྲིད་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ག་རེ་ཞུ་བས་ཉི་མ་རྟག་པར་ཉམས་ལེན་བྱེད་མི་ཐུབ་ཡག་ཅིག་གི་དེ་འདྲ་ཅིག་གི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པ་ཅིག་ངས་ཚོར་གྱི་མི་འདུག། 那么另外还有一个问题是，有的法友会问到说，到底四座上师相应法它有多长啊？那我每天会要花上多少时间去修持它呢？因为很多人可能没有修持过。那尤其许多现在国外来的人呢，在家居士们也都真的已经很忙了，而且过去可能已经每天有自己答应的要做的功课、课诵，那么再加上四座上师相应法的修持，好像变得会有一种压力的感觉。但是无论如何，我们在这3天的课程当中，早上我们会一起修一次，下午也会一起再修一次。当然，我们现在大家共修四座上师相应法的时候，会是比较慢的念诵。以后大家回到家里，个人修持的时候，快慢你可以自己决定。我觉得重点比较是在观想。所以，我觉得念诵过去，这个并不是很难的一件事情哦。我觉得是大家都可能可以做到的。 མ་གཞི་ཐུན་བཞི་བསྡུས་པ་ཅིག་བྱ་ཡོད་རེད། ཐུན་བཞི་བསྡུས་པ་ཟེར་མ་རེད། དེ་འདྲ་ཅིག་ཡོད་རེད། ད་ཡིན་ནའི་ཐུན་བཞི་བསྡུས་པ་དེ་བསླབ་བཞག་ན། ཨ་ནི་མི་ཚང་མས་བསྡུས་པ་དེ་ཉམས་ལེན་བྱེད། རྒྱས་པ་ཉམས་ལེན་བྱེད་མཁན་རག་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཐུན་བཞི་བསྡུས་པ་དེ་ཤེས་ཀྱི་མིན་ད། བསླབ་ན་ཡག་པོ་ཡོད་ས་མ་རེད། 当然呢，也是有短的四座上师相应的这个法哦。但是我在想，如果一教大家短的，我想就没人想再去修长的了，所以还是不教比较好。 མདོར་ན་ད་ཁྱེད་རང་ཚོ་ལ་སྔར་ཡི་དམ་ལྷ་ཡི་ཅིག་སྒོམ་བཟླས་བྱེད་ཡ་རོ་དེ་འདྲས་ཡོད་པ་ཡིན་ན། མང་པོ་ཡོད་ན་ཁ་ཤས་ཁ་ཤས་བསྡུས་ཆོག་གི་རེད། ཅེས་རང་གི་ལྷག་པའི་ལྷ་དངོས་གནས་དྲང་གནས་ཀྱི་ད་བླ་མའི་གི་བཀའ་ཡོད་ནས་ཡིན་གཅིག་མིན་གཅིག་འདི་མ་འདོན་ན་འགྲིག་གི་མ་རེད་གསུང་ཡ་རོ་ཅིག་དེ་འདྲ་ཅིག་བཀའ་ཡོད་པ་དང་། ཡང་ན་ཅིག་སོ་སོའི་གི་འདོད་པའི་ལྷའམ་ལྷག་པའི་ལྷ་དམིགས་བསལ་ཡིན་ན་མ་གཏོགས། ཡང་གཞན་ཡང་ལྷག་པའི་ལྷ་དེ་འདྲ་གི་ག་རེ་ཞུ་སྒོམ་བཟླས་མང་པོ་ཡོད་པ་ཡིན་ན་དེ་ཕར་བསྡུས་བྱས། ཡང་ན་ཅིག་བླ་མའི་རྣལ་འབྱོར་ཙམ་ཉམས་སུ་ལེན་ནས་མ་འགྲིག་པ་གང་ཡང་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཁྱེད་རང་ཚོ་ག་རེ་ཞུ་ཅིག་ཉམས་ལེན་བྱེད་ཤེས་ན། ད་ཁོ་རྒྱས་བསྡུས་སྣ་ཚོགས་བྱ་ཡག་རེད། ཚིག་ལ་རྒྱས་བསྡུས་སྣ་ཚོགས་བྱ་ཡག་ད་དོན་དག་རྡོག་རྡོག་དེ་རིང་ཡིན་དུས་ཙང་ནས་དེ་ཨ་ནི་ཅིག་ག་རེ་ཞུ་ད་ཅིག་གི་ཡིན་གཅིག་མིན་གཅིག་ཅིག་ག་རེ་ཞུ་ཐབས་གཅིག་ལ་ནམ་སྒོ་གཅིག་ལ་མངོན་པར་ཞེན་དགོས་ཡག་འདྲ་ཅིག་ཡོད་ས་མ་རེད། 所以总而言之呢，是如果各位已经有在修持许多本尊的话，其实都可以简略，可以说收摄为只要修持四座上师相应法也就可以的。当然，如果有一些本尊，你的修持是上师告诉你一定要做的，或者还有一些本尊啊，佛菩萨是你特别相应的，那你可以继续去修持。但如果你承诺很多本尊的话，那你就都可以收摄成为修持四座上师相应法也就可以的。所以我主要想要说的是，如果你抓到了修持的要点，你懂得这个修持的要义的话，其实重点不在于文字上的或者法本的多寡，文字上的多寡，因为这些你都可以去做调整的。所以并不是硬性说全部一定都要修，但是你懂得修的话呢，你就知道哪一些可以放，哪一些要修等等。 ད་མ་བླ་མའི་རྣལ་འབྱོར། འདི་ངེས་དོན་སྒྲོན་མེའི་ནང་གི་བླ་མའི་རྣལ་འབྱོར་འདི་ཞུ་ཡ་ཡིན། དང་པོ་ངས་ལ་མ་ཞིག་ཀློག་འདི་ནི་འགྲེལ་བཤད་ཞུ་ཆོག་ཞུ་ཡ་ཡིན། 在接下来就会讲解了义句当中的四座上师相应法。那么我会先念过去，然后再看做些解释。 བཞི་པ། བྱིན་རླབས་མྱུར་དུ་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་ནི། སོགས་པ་བས་སྟོང་པར་སྦྱར། སྟོང་པའི་ངང་ལས་པདྨ་རོ་དང་ཉི་མའི་སྟེང་དུ་རང་ཉིད་རྡོ་རྗེ་ཕག་མོ་སྤྱི་ལྟར་བསྒོམ། དེ་ཡང་རང་ལུས་ཐ་མལ་པར་བསྒོམས་ན་སྒྲིབ་པ་མ་དག་པ་ལ་བྱིན་རླབས་མི་འཇུག། ཡི་དམ་དུ་བསྒོམས་པས་བྱིན་རླབས་མྱུར་དུ་འཇུག་སླ་བའི་རྟེན་འབྲེལ་ཡིན་པས། ཡི་དམ་ཡང་རང་གི་མོས་པ་དང་སྦྱར་ནས་བསྒོམ་ཆོག་མོད། སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ་རྡོ་རྗེ་ཕག་མོ་ཉིད། ངོ་བོ་ཕྱག་རྒྱ་ཆེན་མོ་རྣམ་པ་ལྷན་ཅིག་སྐྱེས་མའི་སྐྱེས་མར་ཤར་བ་ཡིན་པ་དང་། རྣལ་འབྱོར་མའི་རིང་སྟེ་སྙིང་ཉེ་བའི་བྱིན་རླབས་མྱུར་བ་དང་། རྗེ་བཙུན་མར་མི་དྭགས་གསུམ་གྱི་གསང་བའི་ཡི་དམ་ཡིན་པའི་རྟེན་འབྲེལ་གྱིས་ཀྱང་འདི་ལྟར་བྱ་བ་ཕྱག་ལེན་དུ་མཛད་པར་གདའ། 第四，令速获加持之上师御前，观修方法：念诵观空咒，将一切净化成空，观想在空性中自己化现成为一般通任形象的金刚亥母，站在莲花日轮之上，脚踏一具尸体。若观想自身是凡夫之身的话，会因为我们还未净化腹胀而无法得到加持。若以观修本尊来修持上师御前，则是让我们快速且容易获得加持的缘起。所以可以按照自己相应的任何本尊来做观修，但是金刚亥母是诸佛之母，她的本质是大手印，外相展现为具身母，因为属于御前女的族类，对修法者特别亲近，而且加持迅速。她是马尔巴、密勒日巴、冈波巴这三位祖师的秘密本尊。因为这样子的缘起，所以在这里有金刚亥母作为本尊来实行观修的传统。 བཞི་ཉམས་སུ་ལེན་པའི་སྐབས་ལ་ཡང་། ད་སྔོན་འགྲོ་བཞིའི་ཐ་མ་དེ་བླ་མའི་རྣལ་འབྱོར་ཆགས་ཡོད་རེད། བླ་མའི་རྣལ་འབྱོར་ཉམས་སུ་ལེན་པའི་སྐབས། བླ་མའི་རྣལ་འབྱོར་ཉམས་ལེན་བྱེད་དུས། རང་ཉིད་ལ་ཅིག་ཐ་མལ་པའི་འདུ་ཤེས་མ་བཞག་པ་བྱས་ནས། ཡི་དམ་གང་རུང་ཞིག་གི། ཡི་དམ་གང་རུང་ཞིག་ཏུ་ད་མོས་པ་བྱ། ཅིག་དང་སྒོམ་དགོས་ཡོད་རེད། 所以这一段主要在说，当我们在做四不共加行的这个第四个，也就是上师相应法的修持时呢，我们不要想自己是凡夫这个身形，而将自己观想成为任何一个本尊的形象。 ད་དེ་གཞུང་གི་ནང་ལ་གསུངས་པ་འོ་རེད། བྱས་ཙང་ད་ཡི་དམ་སྒོམ་དགོས་ཡ་དེ། ད་ཅིག་ད་གང་ལྟར་ཅིག་ཐ་མལ་པའི་སྣང་བ་བཙན་ཐབས་སུ་ཕར་བཀག་ནས། བཙན་པོ་བྱས་བྱས་ཕར་ཅིག་དབང་མེད་པ་ཕར་བཀག་ནས། དེ་ནས་ཅིག་དག་པའི་སྣང་བ་སྐྱེ་ཡ། དེ་འདྲ་ཅིག་ཡིན་པ་རེད། དག་པའི་སྣང་བ་སྐྱེ་སོང་ན་ཨ་ནི་བྱིན་རླབས་འཇུག་གི་རེད། དེ་འདྲ་གསུངས་པ་རེད། འཇུག་སླ་བ་རེད། 所以为什么要特别观想自己是本尊呢？它有一种，它算是一种刻意的，或者说刻意的阻断我们认为自己是凡夫的这种执着哦，特别将它阻断，所以转变成为是净观，就是观想自己是一个清净的本尊。那有了这样的净观的好处，就在于你可以迅速的得到加持。 ད་འདི་གནད་འགག་དེ་ག་འདྲ་རེད་ཞུས་པ་ཡིན་ན། མ་གཞི་ཀྱང་སྤྱིར་བཏང་ཁྱེད་རང་ཚོས་ཤེས་མདོག་ཁ་པོ་རེད། ག་རེ་ཟེར་ན། ཨ་ནི་རང་ཉིད་ཀྱི་སོ་སོ་ཐ་མལ་པ་ནམ་རྒྱུན་དེ་ནང་བཞིན་ནམ་རྒྱུན་གྱི་ད་མི་ཟེར་ནའི་འདྲ་འདུག་ནམ་རྒྱུན་གྱི་ད་རང་ཉིད་ག་རེ་ཡིན་པ་ཡིན་ནའི་ད་ག་རང་ཡང་ཡིན་བསམ་དྲན་བསྡད་ན། ཨ་ནི་དམིགས་བསལ་གྱི་ཅིག་སེམས་ལ་ཡ་ཅིག་ཚོར་བ་རུ་ཅིག་དང་ཅིག་སེམས་ལ་ཡ་དམིགས་བསལ་གྱི་ག་རེ་ཞུ་རེད་ཅིག་ག་རེ་ཞུ་རེད་ཅིག་ཆོས་སྒྲུབ་པའི་སྐབས་ལ་ཡ་རང་དམིགས་བསལ་གྱི་ཅིག་སྤོབས་པ་སྐྱེ་ཡ་འདྲ་བོ་ཅིག་དང་ད་ག་ནང་བཞིན་གྱི་ཚོར་སྣང་སྐྱེ་ཡ་འདྲ་བོ་ཅིག་ཕལ་ཆེར་མེད་པའི་བཟོ་ཞིག། 我想要观想自己成为不再是凡夫，而是一个本尊。我觉得这个用意大家应该都知道，就是平时你大概有经验，如果你一直觉得啊，我就是一个凡夫，或者说你还保有就是一般时候的这样的想法，你很难会有一种我要好好修持，或者说我现在要大勇猛的做修持的这种 བྱས་ཙང་ང་ཚོས་ད་ཡི་དམ་སྒོམ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ནམ་རྒྱུན་སོ་སོ་ག་རེ་ཡིན་པ། ནམ་རྒྱུན་གྱི་མི་རེ་བྱེད་པ་ད་དེ་མིན། ད་ང་དེ་ད་ལྷ་ཡིན་བསམ་པ་རེ་བ་ཅིག་དཔེར་ན་ཅིག་སྤྱན་རས་གཟིགས་ཡིན་བསམ་པ་རེ་བ་ཅིག་བྱས་བྱས་སྤྱན་རས་གཟིགས་ཡིན་བསམ་པ་ད་སོ་སོ་ནམ་རྒྱུན་དེ་ཕར་འགྱུར་བྱས། ད་སྤྱན་རས་གཟིགས་ཆགས་སོང་བསམ་པ་རེ་བ་ཅིག་ད་འདུག་སེ་མོས་པ་བྱེད་དགོས་ཡོད་རེད་པ། 所以，什么叫做观想成这个本尊？它的用意是什么呢？就是你告诉你自己，你不再是这个一般的人了，那你不再是这个凡夫了，而你就是本尊。所以意思，譬如说，你就说我就是观音菩萨等等，所以你有这样的一种净观。 ད་སྤྱན་རས་གཟིགས་ཡིན་བསམ་དྲན་ཡོང་དུས། ད་སྤྱན་རས་གཟིགས་ཀྱི་བྱེད་སྟངས་ཅིག་བྱེད་དགོས་རེད་མ་གཏོགས་པས་ནམ་རྒྱུན་སོ་སོའི་བྱེད་སྟངས་བྱས་ན་འགྲིག་གི་མ་རེད་པ། ད་སྤྱན་རས་གཟིགས་ཡིན་བསམ་ཚར་རེད། བྱས་ཙང་སྤྱན་རས་གཟིགས་ཀྱི་བྱེད་སྟངས་འདྲ་པོ་ཅིག་སྤྱན་རས་གཟིགས་ཀྱི་ལུགས་སྲོལ་འདྲ་པོ་ཅིག་བྱེད་དགོས་རེད་པ། 所以，当你一想哦，我就是观音菩萨的时候，那你得要有一点不同，不是吗？你就不能再像平常那个样子了，你就必须，哎，我是观音菩萨的话，那我的作为、我的言行举止都应该跟观音菩萨一样。 ནམ་རྒྱུན་སོ་སོ་ཡིན་པས་ན། ཨ་ནི་དཔེར་ན་ཅིག་མི་གཞན་དག་ཅིག་གིས་ཅིག་སོ་སོའི་གི་སྣང་བ་ལ་མ་འགྲོ་བ་ཅིག་ཚིག་ཅིག་ལབ་སོང་ན་ཁོང་ཁྲོ་སྐྱེས་ན་འགྲིག་གི་རེད། ག་རེ་ཟེར་ན་ནམ་རྒྱུན་སོ་སོ་ཅིག་ག་རེ་ཞུ་ཐ་མལ་པ་ག་རེ་ཡིན་པ་དེ་རེད་བ། ད་ཡིན་ནའི་སྤྱན་རས་གཟིགས་ལ་ཡ་མོས་པ་བྱས་ཚར་དུས་ད་ནམ་རྒྱུན་སོ་སོ་བྱེད་དགོས་མ་རེད། སྤྱན་རས་གཟིགས་ཆགས། ད་སྤྱན་རས་གཟིགས་ཁོང་ཁྲོ་ཟ་ན་དཔེ་ཟ་གི་རེད་བ། དེ་འདྲ་ཡིན་དུས་ད། མི་ཡི་སྦྱིན་བདག་གི་སྣང་བ་མ་འགྲོ་བ་བཤད་བྱུང་ནས་ད་ང་སྤྱན་རས་གཟིགས་ཡིན། སྤྱན་རས་གཟིགས་ཡིན་དུས་ཙང་ནས་ད་ནམ་རྒྱུན་བསམ་བློ་བཏང་སྟངས་འདི་འདྲ་མ་བཏང་ང་བྱས་བྱས་ད་བསམ་བློ་གཞན་དག་ཅིག་བཏང་བྱས། འདི་འདྲས་ཀྱི་ད་གང་ལྟར་རྐྱེན་ངན་ག་འདྲས་བྱུང་བ་ཡིན་ན་ཡང་། ད་བསམ་བློ་གཞན་བཏང་སྟངས་མ་འདྲ་བ་ཞིག་བཏང་དགོས་རེད་བསམ་བསམ་རུ་ཅིག་དེ་འདྲས་ཅིག་ཡོང་དགོས་རེད་བ། 所以举个例子来说，如果你是平常的，就是一般人的时候，如果一个人他可能批评了你，或者是骂了你一句，你可能的反应就是生气，或者是骂回去等等。但如果你观修自己是本尊的时候，比如说你，哦，我是观音菩萨，那应该就不一样了。这时候如果别人骂你，你气的话，哇，观音菩萨气了，那可惨了。所以换句话说，观想自己是一个本尊，是观音菩萨这样一个静观的时候，代表的是你转变了你的念头，你的反应，你在日常生活中的反应就跟平常要是不一样的。你要转变念头，在面对任何的逆缘，面对任何不好的境界的时候，你会以，诶，如果是观音菩萨，我会怎么做的这样的想法去面对。 མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་རེད། དཔེར་ན་གློག་བརྙན་དེ་འདྲ་ལྟ་ཡོང་དུས་ཙང་ནས་དེའི་ནང་ནས་ཁ་རེག་ཊར་ཟེར་བ་མ་རེད་པས། ད་ཅིག་གློག་བརྙན་དེའི་ནང་གི་མི་སྣ་གཅིག་ལ་ཡང་སོ་སོ་མོས་པ་ཡོད་དུས་ཙང་ནས་ད་མཚམས་མཚམས་དེའི་གི་བྱེད་སྟངས་རུ་བྱས་བྱས། འགྲོ་དུས་ཙང་དེའི་འགྲོ་སྟངས་རུ་བྱས། སྐད་ཆ་བཤད་དུས་དེའི་གི་སྐད་ཆ་བཤད་སྟངས་ལད་མོ་རུ་བྱས་དེ་འདྲ་བྱེད་ཀྱི་ཡོད་རེད་པ། ད་དེའི་བཟོ་འདྲ་ཞིག་རེད། 其实这个就很像是有的时候，如果你特别喜欢一个戏剧里面的某个角色，哎，你觉得，哎，那个人真是好，那个角色真是太棒了，那你会发现你自己的生活中，你的言行举止可能就跟那个角色很像。 ད་དེ་སོ་སོ་མོས་པ་ཡོད་སའི་ལྷ་དེ་གི་ད་བྱེད་སྟངས་རུ་བྱེད་ཀྱི་ཡོད་པ། ད་གློག་བརྙན་འཁྲབ་མཁན་དེ་སོ་སོ་མོས་པ་ཡོད་ས་དེ་དགའ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་ཁོ་གི་དཔེ་སྐད་ཆ་བཤད་སྟངས་དང་དཔེ་བྱེད་སྟངས་དང་དེ་ག་དེ་ལ་ཡང་ང་ཚོས་ཞེ་པོ་ཅིག་དོ་སྣང་བྱེད་བསྡད་ཡོང་གི་རེད་པ། ད་དེའི་བཟོ་འདྲ་རེད། 所以就像是这个样子哦，你对这个本尊就像是你最喜欢的那个角色的感觉是一样的，你就会想要变成他，那你的言行举止也会变得是跟他一样。 ཡིན་ན་ཡང་ཅིག་ང་ཚོའི་མུ་བི་སི་ཊར་དང་ད་ག་ནང་བཞིན་གྱི་ག་རེ་སིང་གར་དེ་ཚོ་ལ་ཡང་ལད་མོ་བྱས་པ་དང་། དེ་ཚོའི་ལད་མོ་བྱས་པ་དང་དེ་དང་དེ་ཡང་ཡི་དམ་སྒོམ་པ་གཉིས་ཕྱོགས་གཅིག་ནས་འདྲ་བ་རེད་དེ། ཡིན་ན་ཡང་ཕྱོགས་གཞན་དག་ཅིག་ནས་གཅིག་པ་ཆགས་ཀྱི་ཡོད་མ་རེད། 但是在说从模仿明星跟观想本尊，或者说模仿自己是一个本尊上，从模仿的这个说法上来讲是一样的，但是另一方面来讲呢，刚刚这样的比喻又有很大的不同。 ག་རེ་རེད་ཟེར་ན། ང་ཚོ་ཡི་དམ་སྒོམ་ཡག་དེ་སོ་སོ་ཡི་དམ་མ་ཡིན་བཞིན་དུ་ཡི་དམ་ཡིན་བསམ་ནས་གང་ལྟར་ཅིག་རྫུན་བཟོ་འདྲ་ཅིག་རྫུན་མ་འདྲ་འཁྲབ་བསྡད་པ་འདྲ་ཅིག་དེ་འདྲ་མ་རེད། ད་ལྟ་དེ་ཡི་དམ་སྒོམ་ཡག་དེ་ང་རང་ཚོའི་རྒྱུད་ལ་ཡ། ད་ཅིག་སངས་རྒྱས་ཀྱི་སྙིང་པོ་ཟེར་ནས་འདྲ་འདུག་བདེ་བར་གཤེགས་པའི་ཅིག་སངས་རྒྱས་ག་རེ་ཞུ་བ་ཅིག་སངས་རྒྱས་རུང་གི་ས་བོན་ཟེར་ནས་འདྲ་འདུག་ད་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་ང་རང་ཚོ་ལ་ཡ་ཡོད་རེད། 为什么呢？因为我们说在模仿观想本尊的时候，我们并不是在将自己观想成一个本来不是的那个样子，我们并不是在那边装模作样说我是一个本尊，而事实上，我们每一个人的本质就是具有成佛的这个潜能，所以成佛的种子也好，叫做如来藏也好，我们其实都已经具有着的。 དེ་འདྲ་བའི་གི་བདེ་གཤེགས་སྙིང་པོ་འདི་དབུ་མ་ཐལ་འགྱུར་བའི་གི་ལུགས་དང་བྱས་པ་ཡིན་ན་ཨ་ནི་ཕལ་ཆེར་སྟོང་པ་ཉིད་འདྲ་ཅིག་ཡུལ་སྟོང་པ་ཉིད་ཙམ་མ་གཏོགས་ཅིག་གི་ གཞན་དག་འགྲེལ་བཤད་མེད་བསྡད་པ་ཅིག་རེད། ཡིན་ན་ཡང་བདེ་གཤེགས་སྙིང་པོ་སྨྲ་བའམ་དབུ་མ་གཞན་སྟོང་པའི་ལུགས་སུ་ལུགས་ལྟར་བྱས་ན་ཡང་འདྲ། ཡང་ན་ཅིག་ཕྱག་རྒྱ་ཆེན་པོའི་གི་ལུགས་ལྟར་བྱས་པ་ཡིན་ན་དེ་ཡུལ་སྟོང་པ་ཉིད་ཙམ་ཆགས་ཀྱི་ཡོད་མ་རེད། སྟོང་ཉིད་ཙམ་ཆགས་ཀྱི་ཡོད་མ་རེད། སྟོང་ཙམ་མེད་དགག་ཙམ་ཆགས་ཀྱི་ཡོད་མ་རེད། ད་དེ་འོད་གསལ་བའི་ཡེ་ཤེས་ཟེར་ན་འདྲ་འདུག་ཡུལ་ཅན་ཡེ་ཤེས། འོད་གསལ་བའི་རང་བཞིན་དེ་འདྲ་ཆགས་བསྡད་ཡོད། 所以这样的一个佛性或者是如来藏，如果以这个中观应成派的角度来解释的话，会将它解释成为空性。但是呢，如果是在中观他空派，或者说就是如来藏的这样的教理当中，或者说从大手印的教理上来看的话，这个如来藏它不仅仅是所谓的空性无遮的部分，它同时是光明的自性，它也就是我们的本质。 བྱས་ཙང་དབུ་མ་པས་ཀྱི་ཆོས་ཉིད་དེ་ཆོས་ཉིད་དེ་ཁོ་རང་ག་རེ་ཟེར་བདེན་པར་གྲུབ་པའི་གི་ག་རེ་ཟེར་བར་ཆོས་དེ་དང་དེ་དེའི་ངོ་བོ་མ་གྲུབ་པ་ཙམ་ཞིག་ལ་ཡ། ད་ཆོས་ཉིད་བསྟན་བཞག་པ་རེད་མ་གཏོགས་པའི་ཆོས་ཉིད་ཁོ་རང་དངོས་གནས་དངོས་སུ་བསྟན་ཡོད་མ་རེད། མཛུབ་ཚུགས་བྱས་བསྟན་ཡོད་མ་རེད། བདེ་གཤེགས་སྙིང་པོ་སྨྲ་བའམ་དབུ་མ་གཞན་སྟོང་པ་འདི་ཚོས་ཆོས་ཉིད་མཛུབ་ཚུགས་སུ་བསྟན་ནས། འོ་ད་ཆོས་ཉིད་ཟེར་དུས་འདི་རེད་ད་བྱས་བྱས་གང་ལྟར་དངོས་སུ་ཁོ་རང་ཆོས་ཉིད་ཀྱི་ཁོ་རང་མཛུབ་བཙུགས་བྱས་བསྟན་ཡག་འདུག་སེ་ཡོང་བསྡད་ཡོད་རེད། བྱས་ཙང་ད་དེ་ག་རེ་རེད་ཟེར་ན་ད་ལྟ་འདི་ཡུལ་ཅན་ཡེ་ཤེས་ཟེར་ཡག་དེ་འདུག་ཆགས་བསྡད་ཡོད། 所以可以这么说，就是中观派的应成派的论师，他们对于这个法性，或者说这样一个如来藏的本质，他们仅仅告诉我们的是说，哦，它的本质不实际存在，但是他并没有明确地指出那个是什么。然而到了中观他空见或者大手印的教法来说，它是直接告诉你、指引出那个法性是什么。所以这个被指引出的就叫做有境的本质，或者说自性的光明的本质。 བྱས་ཙང་ད་ངས་མང་པོ་ཞིག་འགྲེལ་བཤད་རྒྱག་མ་དགོས་བྱས། དོན་དག་རྡོག་རྡོག་འདི་ང་རང་ཚོ་ལ་ཡང་དེ་འདྲ་བའི་གི་ད་གང་ལྟར་ཡེ་ཤེས་ཅིག་ཡོད་རེད། དེ་འདྲ་བའི་ཡེ་ཤེས་དེ་འཕགས་པའི་ས་ལ་བཞུགས་པའི་གི་དཔེར་ན་ཅིག་སྤྱན་རས་གཟིགས་ལྟ་བུ་དེ་འདྲའི་གི་ཡི་དམ་དེ་ཚོའི་གི་ཐུགས་རྒྱུད་ལ་ཡོད་པའི་ཡེ་ཤེས་དེ་དང་ང་རང་ཚོ་ལ་ཡོད་པའི་ཡེ་ཤེས་དེ་རང་བཞིན་རྣམ་དག་གི་ཆ་ནས་ཟེར་ན་འདྲ་འདུག་གང་ལྟར་ངོ་བོའི་ཆ་ནས་ཁྱད་པར་ཅུང་ཟད་ཀྱང་མེད་པ། ང་རང་ཚང་མ་གཅིག་པ་ཆགས། 所以也不多说太多哦，简略的来讲，就是这样的一个本质，或者说这样的一个如来藏跟佛性，无论是我们现在所具有的，或者是圣者，像是观音菩萨所具有的这样的一种本质，从本质上来说，我们跟本尊，我们跟观音菩萨是没有任何差别的。 Aspect of natural purity, or in terms of their essence, there's not the slightest difference between them. They are the same. རྣམ་པ་ལ་གློ་བུར་གྱི་དྲི་མས་སྒྲིབ་མི་སྒྲིབ་ཀྱི་ཁྱད་པར་ཅིག་ཡོང་གི་ཡོད། ཡིན་ན་ཡང་རྣམ་པ་ལ་གློ་བུར་གྱི་དྲི་མས་སྒྲིབ་མི་སྒྲིབ་ཅིག་གི་སྒྲིབ་ཡག་དེ་གི་ངོ་བོའམ་ཁོ་རང་གི་རྒྱུ་ཆ་ཨ་མ་འདྲ་པོ་དེ་ལ་ཁྱད་པར་འགྲོ་གི་ཡོད་མ་རེད། གཅིག་པ་རེད། དེ་ལ་ཡང་ཁོ་རང་རྒྱུ་ཆ་ཨ་མ་དེ་ཁོ་རང་གཙང་མ་ཁོ་དྲི་མ་མེད་པ་ཞིག་བསྡད་ཡོད་རེད། 虽然在暂时的表象上来说，它有被这些垢染所遮蔽住的差别，但是从本质上来讲，我们跟佛菩萨的这个佛性，它本然就是清净的，都是没有差别的。 དཔེར་ན་ང་ཚོའི་གི་གསེར་དེ་དང་པོ་གཏེར་ནས་ཡོང་དགོས་རེད་པ། གསེར་ས་འོག་གི་གཏེར་ནས་ཡོང་དགོས་རེད་པ། གཏེར་ནས་ཡོང་དུས་ཙམ་ན་ཁོ་ལ་ཅིག་རོག་ཟེར་མ་རེད་པས། ད་ཅིག་བྲག་དང་ས་དང་རྡུལ་མང་པོ་ཅིག་གཡོགས་ནས་ཡོད་བསྡད་པ་རེད། ད་དེ་ནས་གསེར་དེ་ཕར་སྦྱངས་བྱས་ལེགས་པར་སྦྱངས་ནས་ཨ་ནི་ཁོ་གསེར་གཙང་མ་འདྲ་བོ་ཅིག་གཙང་མ་ཟེར་ན་འདྲ་འདུག་ད་རྡུལ་གྱི་དྲི་མས་མ་གོས་པ་དེ་འདྲ་ཅིག་གསེར་དྲི་མ་མེད་པ་ཅིག་འདུག་སེ་ཡོང་ཐུབ་ཀྱི་ཡོད་རེད། ཡིན། དེ་ནས་ཡིན་དུས་ད་གསེར་དྲི་མ་མེད་པ་ཕྱིས་ལེགས་པར་སྦྱངས་པའི་གི་གསེར་དེའི་རང་བཞིན་དང་སྔར་མ་སྦྱངས་པའི་གསེར་དེའི་རང་བཞིན་གཅིག་པ་རེད། རང་བཞིན་གྱི་ཆ་ནས་གཅིག་པ་རེད། ཡིན་ན་ཡང་ད་ཅིག་ཕྱིའི་རྣམ་པ་ལ་ཡང་ཅིག་དྲི་མས་སྦྱངས་མ་སྦྱངས་དང་རྣམ་འགྱུར་གྱི་ཐོག་ནས་ཅུང་ཟད་ཁྱད་པར་ཡོང་དུས། 举个例子来说，就像是这个黄金，当它一开始被取出来的时候，你可以看到它可能被许多的尘土、被许多的东西包覆住，所以它感觉上好像是很混杂的。那么接着透过各种方式将它洗净之后，那个无垢的这样的黄金就会显露出来。所以，但是从本质上来说，无论它是刚刚被挖出来，或者是之后被清理干净，它的本质从来都没有变过，它就是黄金。但是在不同的阶段上，比如说在它刚被取出来的时候，包覆着许多的污秽的时候，跟之后清净之后，它的确在表象上、阶段上是不同的，本质上却没有任何差别。 བྱས་ཙང་ང་རང་ཚང་མ་ལོ་ལ་ཡ་ཅིག་ང་རང་ཚང་མ་ལོ་ལ་ཡ་ཡི་དམ་དཔེར་ན་སྤྱན་རས་གཟིགས་ལྟ་བུ་ཡི་དམ་ལྷག་པའི་ལྷ་དེ་གི་ད་རང་བཞིན་དུ་འགྱུར་ཡག་གི་རྒྱུ་ཆ་ཟེར་ན་འདྲ། གང་ལྟར་ཅིག་ཁྲིམས་ག་རེ་ཟེར་བའི་དག་པ་གཉིས་ལྡན་གྱི་ཨ་ནི་ད་ཅིག་ཆོས་སྐུ་འགྲུབ་ཡག་གི་རྒྱུ་ཆ་ཟེར་ན་འདྲ་འདུག་གང་ལྟར་དེའི་གི་མ་རྩ་ཟེར་ན་འདྲ་འདུག་དེ་ང་རང་ཚང་མ་ལ་ཡོད་དེ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡི་དམ་གྱི་ལྷ་སྒོམ་ཡག་དེ་ཨ་ནི་ཅིག་གཞི་རྩ་རྩ་ནས་མེད་པ་ཅིག་ལ་ཡ་ད་ག་སེ་ཅིག་ལྷ་ཡིན་པ་མོས་པ་བྱས་བསྡད་པ་རེད་པ་ཅིག་དང་། ཨ་ནི་ཅིག་ག་རེ་ཞུ་རེད་ད་ཡིན་མདོག་མདོག་བྱས་བསྡད་པ་རེད་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད། 所以这一点观念了解之后，你就知道，其实我们每个人都具有着这个真正成就观音的果位的这样的一种潜能。同时，我们也都具备了，换句话说，是成就这样的法身果位的这样的一个种子，这样的清净的根本，如来藏，我们都具备着的。所以讲回来，我们再说观想自己为本尊这样的一个静观哦，它并不就是一般的模仿，它也不是所谓的装模作样。 ད་དེ་གི་ཅིག་ཡི་དམ་སྒོམ་དགོས་པ་དེ་དགོས་པ་རྒྱུ་མཚན་རུ་ཅིག་ད་ང་རང་གང་དྲན་དྲན་རུ་ཅིག་པ་བཤད་པ་རེད། ད་དེའི་རྗེས་ལ་དྲི་བ་གཉིས་པ་བྱུང་། ཡི་དམ་ག་རེ་སྒོམ་དགོས་རེད། ཡི་དམ་མང་པོ་ཞུ་ཆོག་བྱས་ཙང་དེའི་ནང་ནས་ཡི་དམ་ག་རེ་སྒོམ་དགོས་རེད་ཟེར་ཅིག་དྲི་བ་ཅིག་ཡོང་གི་རེད་པ། 那么以上呢，是我简略的针对于为什么要观想本尊的原因哦，讲解了。接下来我会，可能有的人就有第二个问题，那我要观修成什么本尊呢？ དཔེར་ན་འདི་ལ་ཡ་རྒྱུད་སྡེའི་གི་ཐང་ཀ་བླ་མེད་ཀྱི་རྒྱུད་སྡེའི་ཞལ་ཐང་26དེ་བཀྲམ་ཡོད་རེད། དེ་ཕལ་ཆེར་ཁྱེད་རང་ཚོ་ཁ་སང་དང་པོ་ཚང་མ་ལོར་ཡི་དམ་དེ་ཚོ་ག་རེ་ག་རེ་རེད། ལྷ་ངོས་འཛིན་ཞུ་ལབ་ཡིན་ན་ཕལ་ཆེར་ངོས་འཛིན་ཐུབ་མཁན་ཕལ་ཆེར་ཡོད་ཀྱི་མ་རེད། དཀའ་ལས་ཁག་པོ་རེད། ད་ཡིན་ནའི་དེ་རིང་ཨ་ནི་འདི་ཡི་དམ་སོ་སོ་སོ་ལ་གི་མཚན་སྦྱར་ཤོག་རེད། བྱས་ཙང་ད་ཡི་དམ་མང་པོ་ཞུས་འདུག་བ། འདི་ལ་དཔེར་ན་འདིར་ཆ་བཞག་པ་ཡིན་ན་ཡི་དམ་25ཡོད། ད་འདིའི་ཐང་ཀ་འདིའི་འབྱུང་ཁུངས་ཅིག་བཤད་པ་ཡིན་ན། དེ་ནས་སི་ཏུ་པཎ་ཆེན་སྐུ་ཕྲེང་བརྒྱད་པ་ཟེར་མ་ད་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་ཞལ་བཀོད་གནང་ནས་ཁོ་རང་གིས་ད་ཅིག་ག་རེ་བཀོད་པ་གནང་ནས་བྲིས་བཞག་པ་དེ་འདྲས་ཀྱི་ད་བླ་མེད་ཀྱི་རྒྱུད་སྡེའི་ཐང་ཀ་དུ་ཆགས་བསྡད་ཡོད་རེད། ཐང་ཀ་བསྡོམས་ནས་27ཡོད་རེད། བྱས་ཙང་འདི་ང་ཚོའི་དེ་ལྟ་སྟེ་མིའུ་ཛི་ཡམ་འགྲེམས་སྟོན་ཁང་འདི་འདྲ་ཅིག་ནང་ནས་ང་ཚོ་འདི་པར་རྒྱག་གོ་སྐབས་ཤིག་ཐོབ་པ་རེད། དེ་གོ་སྐབས་དེ་ཐོབ་ནས་པར་རྒྱབ་འདུག་ཟེར་གྱི་མ་རེད། དེ་ལྟ་ད་ཡི་དམ་མང་པོ་འདུག་བ་རེད། ཡི་དམ། ད་ག་ནང་བཞིན་སྔོན་མ་ངས་དྲན་ངས་འདི་གསུངས། 所以什么本尊呢？首先，本尊有很多的。举例来说，大家头上我们可以看到有悬挂着的这一些唐卡哦，这个是有26还是27尊的这样的无上瑜伽部的这些本尊。或许大家都很难说出这每一个本尊的名字哦，但是今天我们会已经放上了这个名字。那么这些唐卡是哪里来的呢？那这些唐卡来源自，它是第八世的大司徒仁波切劝吉琼内他所绘画的这个无上瑜伽部的本尊。那这是在一个博物馆当中收藏着的，我们得到了允许，翻拍之后印制成唐卡，悬挂在这里。 སྔོན་མ་ང་རང་བསམ་བློ་ད་ཡི་དམ་གྱི་ལྷ་ཕལ་ཆེར་ངོས་ཟིན་ཐུབ་ཀྱི་ཡོད་བསམ་བསམ་རེ་དྲན་གྱི་ཡོད། ཡིན་ནའི་ད་ཕྱིས་སུ་ག་རེ་ཟ་དེ་དེབ་དེ་འདྲ་ཡོང་གི་འདུག་བ། ཡི་དམ་ལྷ་འདྲ་མི་འདྲ་གི་ སྐུ་པར་ཡོད་དེ་ངས་དེབ་དེ་འདྲ་ཡོང་འདུག་བ། ད་དེ་ཚོ་ཅིག་ལྟ་དུས་སང་དེ་ནས་ཡིན་ན་རྦད་དེ་ཉོབ་སོང་། ཉོབ་སོང་ཟེར་མ་རེད་པས། ད་རྦད་མང་ཐག་ཆོད་ནས་ག་རེ་ཡིན་ག་རེ་མིན་མགོ་ཚོས་ཡ་སྐད་མི་འདུག་རྡོ་རྗེ་ཕག་མོ་གཅིག་པུ་ལ་འདྲ་མི་འདྲ་20་རྩ་གྲངས་ཡོད་ས་རེད། དེ་ནས་ཡིན་དུས་ད་ག་རེ་ཡིན་ག་རེ་མིན་ད་ལྷ་ཁོ་རང་ངོས་ཟིན་ཡ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཅིག་རེད་བ། བྱས་ཙང་ལྷ་སྟོང་ཕྲག་མང་པོ་ཡོད་རེད། བྱས་ཙང་ག་རེ་སྒོམ་དགོས་ཡིན་ག་རེ་སྒོམ་དགོས་མིན་ཐག་ཆོད་ཡ་དཀའ་ལས་ཁག་པོ་འདུག་བ། 所以以前呢，我还蛮有信心的，会说，哎呀，我大概什么本尊我大概都知道。但是后来呢，当我看到了一本书，就是介绍不同的本尊的这样一本画册之后，我一看头都昏了啊！原来还有这么多的本尊，根本看都没看过，听都没听过的，像是金刚亥母一尊就有20多种不同的形象等等。所以回到这个问题，就是有这么多、这么多上千个本尊哦，到底我应该修哪一个？我该如何做决定呢？ ད་ཡིན་ན་ཡང་ཡི་དམ་མང་པོ་ཡོད་པ་ཡིན་ན་ཡང་སོ་སོ་མོས་པ་ཟེར་ན་འདྲ་འདུག་སོ་སོ་ད་ཅིག་དད་པ་དང་ཨ་ནི་ཅིག་དད་པ་ཆེ་ཤོས་འདྲ་བོ། དད་པ་ཆེ་ཤོས། མོས་པ་ཆེ་ཤོས། ཨ་ནི་ད་ཕལ་སྐད་བརྒྱབ་པ་ཡིན་ན་སོ་སོའི་དགའ་ཤོས་ད་ཡི་དམ་རུ་ག་རེ་ཡིན་ན་ཡང་དེ་སྒོམ་ན་འགྲིག་གི་རེད། ད་ག་ད་དེ་གི་དབང་ཐོབ། དེ་གི་དབང་ལྷ་སྒོམ་ཆོག་པའི་གནང་བ་ཐོབ་པའི་རྗེས་ལ་ཡ་དེ་སྒོམ་ན་འགྲིག་གི་རེད། 所以虽然本尊这么多，但我们可以依照一些准则来做决定，你要修哪一尊。譬如说，第一个就是你最有信心的那一个本尊，还有就是你最，白话来讲，就是你最喜欢的那个本尊就是可以的。那当然，先决条件是你要得到了这个本尊的灌顶，所以就是你得到了授权，可以修持这个本尊。 ད་ཡིན་ན་ཡང་སྐབས་འདི་ལ་ཡ་ཀརྨ་ཀམ་ཚང་གི་ལུགས་ལ་ཡ། དེ་ནས་རང་ཉིད་རྡོ་རྗེ་རྣལ་འབྱོར་མ་སྒོམ་ཡག་ཅིག་སྒོམ་དགོས་པ་གསུངས་པ་རེད། 然而在这里呢，按照噶玛冈仓的传统的话，要观想自己为金刚亥母。 དེ་ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ནས་འདི་རྡོ་རྗེ་ཕག་མོ་འདི་རྗེ་བཙུན་མར་པ་དང་མི་ལ་དང་དྭགས་པོ་གསུམ་གྱི་གསང་བའི་ཡི་དམ་ཡིན་པ་རེད་གསུངས། 原因一方面来讲，是因为金刚亥母她是马尔巴、密勒日巴跟冈波巴大师的一个秘密的本尊。 མར་མི་དྭགས་གསུམ་འདི་བཀའ་བརྒྱུད་ཀྱི་མེས་པོ་ཡིན་ཙང་། ཁོང་རྣམ་པ་ཚོས་ག་འདྲས་མཛད་ནས་ད་དེ་བཀའ་བརྒྱུད་པ་དེ་ཚོས་ཀྱིས་བྱེད་ཨེ་ཤེས་མི་ཤེས་བལྟ་དགོས་རེད་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ཡི་དམ་འདི་སྒོམ་དགོས་དགོས་པ་རྒྱུ་མཚན་གཅིག་དེ་ཡིན་གསུངས། 所以由于他们三位呢，就是我们噶举派的三位祖师，所以呢，当然身为噶举的弟子、追随者，我们就应该仿效着去修持。 དེ་ནས་དམིགས་བསལ་དུ་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་མཁན་ཚོས་དམིགས་བསལ་དུ་འདི་སྒོམ་དགོས་རེད། དམིགས་བསལ་དུ་རྡོ་རྗེ་ཕག་མོ་འདི་སྒོམ་དགོས་རེད། 另外一个说法是，尤其如果你是修持大手印的行者，更要观修金刚亥母。 ག་རེ་རེད་ཟེར་ན། རྡོ་རྗེ་ཕག་མོ་འདི་ཕྱག་རྒྱ་ཆེན་མོ་ལྷན་ཅིག་སྐྱེས་མ། ཕྱག་རྒྱ་ཆེན་མོ་མཚོན་བྱེད་ཆགས་བསྡད་ཡོད་རེད། 因为呢，金刚亥母她就是也叫做大印俱生母哦，所以她可以说是大手印最主要的本尊。 ཨ་ནི་ད་ག་ནང་བཞིན་དམིགས་བསལ་དུ་ཀརྨ་ཀམ་ཚང་ཆ་མཚོན་པ་ཡིན་ན། ཨ་ནི་དྭགས་པོ་རིན་པོ་ཆེ་གིས་དུས་གསུམ་མཁྱེན་པ་ལ་ཡང་བསྐྱེད་རྫོགས་ཀྱི་ཉམས་ལེན་གཉིས་གནང་ཡོད་རེད། བསྐྱེད་རིམ་དེ་རྣལ་འབྱོར་རྡོ་རྗེ་རྣལ་འབྱོར་མའི་གི་བསྐྱེད་རིམ། རྫོགས་རིམ་དེ་ད་རླུང་སེམས་དབྱེར་མེད་ཀྱི་རྫོགས་རིམ། རླུང་སེམས་དབྱེར་མེད་པའི་ཁྲིད་ད་དེ་འདྲ་གནང་ཡོད་པ་ཡིན་པ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་རྡོ་རྗེ་ཕག་མོ་སྒོམ་ཡ་དེ་གལ་ཆེན་པོ་ཡིན་གསུངས། 所以，尤其是噶玛冈仓的传统来说呢，冈波巴大师当时传给了，第一是，就是传给了度宗前巴，第一世噶玛巴的时候，教导了他生起次第跟圆满次第的法门。生起次第最主要的教法就是金刚亥母的观修，那么圆满次第就是气心无二的修持。那么，所以可以看到，这里也是金刚亥母非常的重要的。 ཡིན་ན་ཡང་རྡོ་རྗེ་རྣལ་འབྱོར་མ་སྒོམ་པ་ལ་ཡང་རྡོ་རྗེ་རྣལ་འབྱོར་མའི་དབང་ཐོབ་དགོས་ཡོད་རེད། ཡིན་ན་ཡང་རྡོ་རྗེ་རྣལ་འབྱོར་མའི་དབང་དེ་ཨ་ནི་བཀའ་རྒྱ་དམ་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་གང་བྱུང་མང་བྱུང་ཅིག་རྡོ་རྗེ་རྣལ་འབྱོར་མའི་དབང་དགོས་ཟེར་ཚད་ཐམས་ཅད་ལ་རྡོ་རྗེ་རྣལ་འབྱོར་མའི་དབང་བྱས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་དེ་འཁོར་ལོ་བདེ་མཆོག་གི་དབང་བྱས་པ་རེད། བྱས་ཙང་ད་འདི་གི་རྡོ་རྗེ་རྣལ་འབྱོར་མའི་དབང་གི་ད་གོ་ཆོད་པའི་བཟོ་འདྲ་ཅིག་འདུག་ཟེར་མི་ཡིན་དུས་ཙང་ནས། འཁོར་ལོ་བདེ་མཆོག་དབང་ཐོབ་ཙང་། ཡབ་བཀའི་དབང་ཐོབ་ཙང་ཨ་ནི་ཡུམ་གྱི་ཡུམ་ད་ཅིག་ཡུམ་སྒོམ་ཆོག་ཕལ་ཆེར་ཡབ་ཡུམ་གཉིས་ཀ་སྒོམ་ཆོག་ད་ཡུམ་ཕལ་ཆེར་སྒོམ་ཆོག་མེད་འགྲོ་བསམ་པ་འདུག་དྲན་གྱི་འདུག་ད་མ་གཞི་འོ་རེད་ལགས་སོ། 那当然要观修自己是金刚亥母，或者观修这个金刚亥母法，你就先要得到金刚亥母的灌顶。但是呢，亥母的这个灌顶它是非常的严厉的，它是不能够随便说你想要求得亥母灌顶就能够轻易给予你的。所以这是为什么这一次我们代替的是以胜乐金刚副尊的这个灌顶，算是你也就可以观修金刚亥母。这个原因在于说，一种说法是你如果得到了副尊的，也就是胜乐金刚的灌顶，那么双运尊，也就是母尊的金刚亥母，你也是可以修持的。 ད་མདོར་ན། ཅིག་རྡོ་རྗེ་ཕག་མོ་སྒོམ་ཐུབ་ན། ཅིག་དེ་ཀམ་ཚང་གི་སྔོན་འགྲོ་བཏང་མཁན་ཡིན་ན་རྡོ་རྗེ་ཕག་མོ་སྒོམ་ཐུབ་ན་ཡག་པོ་རེད། ད་དེ་སྒོམ་མ་ཐུབ་ན་ཡང་ད་ཡི་དམ་གང་རུང་ཅིག་གི་རྣམ་པར་སྐྱེས་བཞག་ནས་མ་འགྲུབ་ཟེར་མཁན་ཡོད་མ་རེད། 所以总而言之，如果你是一个在做四加行的修持的行者，那么如果你能够观想金刚亥母是非常的好。但如果没有特别在做这样的前行的修持，那么你观想，一般来讲，观想任何一个本尊也都是可以的。 ད་དེ་རིང་མ་ཕྲན་བུ་ཅིག་ཀློག་ཆོག་ཞུ་ཡ་ཡིན། And now I read a little bit more from the text. རང་གི་སྤྱི་བོའམ་མདུན་གྱི་ནམ་མཁར་སེང་གེ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ལྷ་རྫས་གོས་བཟང་གིས་བཀབ་པའི་སྟེང་དུ་པདྨ་ཟླ་བའི་གདན་ལ། དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་རྩ་བའི་བླ་མ་ཉིད་རྣམ་པ་རྡོ་རྗེ་འཆང་གི་ཆ་ལུགས་ཀྱིས་སྐྱབས་འགྲོའི་སྐབས་ལྟར་ལ་རྩ་བའི་བླ་མ་ནས་རྡོ་རྗེ་འཆང་ལ་མ་ཐུག་གི་བར་བཀའ་བརྒྱུད་ཀྱི་བླ་མ་རྣམས་ཐུགས་རྩིས་སུ་བཞུགས་པའི་མཐའ་སྐོར་དུ། འབྲིང་དྲུག་ཚར་རྟགས་སུ་སྒྲུབ་བརྒྱུད་གྲུབ་ཐོབ་རྒྱ་མཚོའི་ཚོགས་དང་གཞན་ཡང་རྫོགས་ཆེན། ཆོས་དྲུག་ལམ་འབྲས་ཞི་བྱེད་གཅོད་ཡུལ་བློ་སྦྱོང་བརྒྱུད་པའི་བླ་མ་རྣམས་སྤྲིན་ལྟར་འཁྲིགས་པ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པས་བསྐོར་ནས་བཞུགས་པ་དེ་དག་ཀྱང་གདོད་ནས་དོན་དམ་ཡོངས་གྲུབ་དམ་ཡེ་དབྱེར་མེད་དུ་བཞུགས་པར་མོས་ལ་ཁ་ཙམ་མིན་པའི་མོས་གུས་སྙིང་ཐག་པ་ནས་གུས་པའི་གདུང་ཤུགས་དང་གདུང་བའི་ང་རོ་དང་བཅས་ཏེ་ཁྱབ་བདག་སྔོན་པོ་སོགས་ཀྱིས་གསལ་བཏབ། འོག་མིན་ཆོས་དབྱིངས་སོགས་ཀྱིས་ཡན་ལག་བདུན་པའི་སྨོན་ལམ་བཅས་ཕྱག་ཆེན་བརྒྱུད་འདེབས་སོགས་གསོལ་འདེབས་རྒྱས་བསྡུས་གང་འོས་མ་ནམ་བཞི་སྐོར་དང་ཁྱད་པར་རྗེ་དོན་བརྒྱུད་ཀྱི་རྡོ་རྗེའི་གསུང་གསོལ་འདེབས་ཚིག་རྐང་དྲུག་པོ་ཡིད་གཞན་དུ་མ་ཡེངས་པར་བགྲངས་བསགས་མཐར་དཔལ་ལྡན་བླ་མ་སོགས་ཀྱིས་དབང་བསྐུར་བར་གསོལ་བ་བཏབ་པས་མཐའ་སྐོར་གྱི་འཁོར་རྣམས་འོད་དུ་ཞུ་ནས་བརྒྱུད་པའི་བླ་མ་ལ་ཐིམ། བརྒྱུད་པའི་བླ་མ་རིམ་པར་གཅིག་ལ་གཅིག་ཐིམ་ནས་འོད་དུ་ཞུ་སྟེ་རྩ་བའི་བླ་མ་ལ་ཐིམ་པས་དཀོན་མཆོག་ཀུན་འདུས་ཀྱི་ངོ་བོར་གྱུར་པའི་དཔྲལ་བ་ནས་འོད་ཟེར་དཀར་པོ་འཕྲོས་རང་གི་སྨིན་མཚམས་སུ་ཐིམ། སོགས་ཆོས་སུ་ལུས་ཀྱི་སྒྲིབ་པ་དག་བུམ་པའི་དབང་ཐོབ། ལམ་དུས་སུ་བསྐྱེད་རིམ་བསྒོམ་པ་ལ་དབང་འབྲས་བུ་སྤྲུལ་སྐུ་ཐོབ་པའི་སྐལ་པ་ཅན་དུ་བྱས། དེས་རིགས་འགྲེས་ཏེ་བླ་མའི་མགྲིན་པ་ནས་འོད་ཟེར་དམར་པོ་འཕྲོས་རང་གི་མགྲིན་པར་ཐིམ། རྫུན་སོགས་ངག་གི་སྒྲིབ་པ་དག་གསང་བའི་དབང་ཐོབ་རྩ་རླུང་བསྒོམ་པ་ལ་དབང་ལོངས་སྐུ་སྤྲུལ་པའི་སྐལ་པ་ཅན་དུ་བྱས། ཐུགས་ཀ་ནས་འོད་ཟེར་སྔོན་པོ་འཕྲོས་སྙིང་གར་ཐིམ། ལོག་ལྟ་སོགས་ཡིད་སྒྲིབ་དག་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་སྙོམས་འཇུག་བསྒོམ་པ་ལའང་དབང་། ཡི་གེ་ཁོ་རང་ནོར་བ་ཚར་ཞིག་སྟེ། ཆོས་སྐུ་སྤྲུལ་པའི་སྐལ་ཅན་བྱས། གནས་གསུམ་ཀ་ནས་འོད་ཟེར་དཀར་དམར་མཐིང་གསུམ་འཕྲོས། དཔྲལ་མགྲིན་སྙིང་གར་ཐིམ། ཤེས་སྒྲིབ་ཉོན་སྒྲིབ་སྙོམས་འཇུག་གིས་བསྡུས་པའི་སྒོ་གསུམ་ཆ་མཉམ་གྱི་སྒྲིབ་པ་དག་དབང་བཞི་པ་ཐོབ། ཕྱག་རྒྱ་ཆེན་པོ་རིག་སྟོང་དབྱེར་མེད་བསྒོམ་པ་ལ་དབང་ངོ་བོ་ཉིད་སྐུ་སྤྲུལ་པའི་སྐལ་པ་ཅན་དུ་བྱས། སླར་ཡང་མོས་གུས་དྲག་པོ་ཅན་གྱིས་བྱས་པའི་རྐྱེན་གྱིས་བླ་མ་དགྱེས་པའི་ཞལ་འཛུམ་མདངས་དང་བཅས་ཏེ་འོད་ཀྱི་གོང་བུར་ཞུ་ནས་རང་གི་སྤྱི་བོ་ནས་སྙིང་གར་ཐིམ་སྟེ་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་གྱུར་པར་མོས་ལ་རྣམ་པར་རྟོག་པས་བར་མ་ཆོད་པའི་སེམས་རང་བབས་བཅོས་བསླད་མེད་པའི་ངང་ལ་ཅི་ནུས་སུ་མཉམ་པར་བཞག་དེ་ལས་ལངས་ཏེ་སྣང་བ་ཅི་ཤར་བླ་མའི་སྐུ་ཡི་རྣམ་འགྱུར་སྣ་ཚོགས་པ་སྒྲ་རོ་གྲགས་ཚད། གསུང་གྲགས་སྟོང་ནཱ་དའི་རང་སྒྲ་ཡིད་ཀྱི་འགྱུ་དྲན་ཅི་བྱུང་ཅི་ཤར་རྡོ་རྗེའི་ཡེ་ཤེས་ཀྱི་རང་རྩལ་དུ་མོས་ལ་དགེ་བ་བསྔོ། ཐུན་མཚམས་སུ་ཡང་འགྲོ་བའི་ཚེ་གཡས་ཕྱོགས་ཀྱི་ནམ་མཁར་པད་ཟླའི་གདན་ལ་བླ་མ་བཞུགས་པ་ལ་བསྐོར་བ་བྱས་པར་མོས། བཟའ་བཏུང་གི་ཚེ་མགྲིན་པར་པདྨའི་དབུས་བླ་མ་བཞུགས་པ་ལ་བཟའ་བཏུང་བདུད་རྩིར་ཞུ་བས་མཆོད་པར་མོས། སྨྲ་བརྗོད་ཐམས་ཅད་གསོལ་འདེབས་འགྲོ་འདུག་ཐམས་ཅད་བླ་མའི་ཞབས་ཏོག་ཡིན་པར་བསྒོམ། ཉལ་བའི་ཚེ་སྙིང་གར་བླ་མ་ཚོན་གང་བ་བཞུགས་པའི་འོད་ཀྱིས་ལུས་དང་གནས་ཁང་ཐམས་ཅད་གསལ་བར་བསྒོམ་ལ་དེའི་ངང་དུ་གཉིད་དུ་འགྲོ་བར་བྱ། སད་མ་ཐག་ཏུ་བླ་མ་སྤྱི་བོའི་གཙུག་ཏུ་བཞུགས་པར་མོས་ལ་དད་གུས་དང་གསོལ་འདེབས་བྱ། སྡོད་པའི་ཚེ་ཡང་དེ་ལྟར་བསྒོམ། གནས་ཁང་དང་གོས་སོགས་གསང་བ་སྤྱོད་པའི་ཚེ་ན་ཡང་ཕུད། བླ་མ་ལ་དངོས་སམ་ཡིད་ཀྱི་སྒོ་ནས་འབུལ། ནད་ན་སར་བླ་མའི་སྐུ་ཚོན་གང་བ་ལས་བདུད་རྩི་བབས། ནད་ཐམས་ཅད་བཀྲུས་ནས་དག་ནད་སྡིག་སྒྲིབ་སྦྱོང་བའི་ཐབས་སུ་བླ་མའི་བྱིན་རླབས་ལས་འབྱུང་བ་མོས་ལ་དགའ་བ་བསྒོམ། གདོན་གྱི་ཆོ་འཕྲུལ་བྱུང་ན་ཡང་བླ་མའི་ཕྲིན་ལས་ཀྱི་རོལ་པ་རང་ལ་དགེ་བའི་བསྐུལ་མ་མི་མཛད་པར་མོས། མདོར་ན་བདེ་སྐྱིད་བྱུང་ན་ཡང་བླ་མའི་བྱིན་རླབས། སྡུག་བསྔལ་བྱུང་ན་ཡང་བླ་མའི་ཐུགས་རྗེར་བསྒོམས་ནས་མོས་གུས་འཕེལ་བའི་རྟེན་དུ་བྱ་བ་མ་གཏོགས་སྤང་གཉེན་གཞན་དུ་མི་བརྩོན་པ་ནི་གནད་དམ་པའོ། 观想在自己的头顶上或是前方的虚空中有八只狮子抬着的宝座，上面披盖着天人的绢绸，宝座上有莲花和日月殿，其上坐着本质是三世诸佛总集的根本上师。上师外相装束展现为金刚总持，就和皈依境的观想一样。从根本上师直到金刚总持的中间，有噶举传承祖师排座承柱。周围海会云集的围绕着止贡噶举、珠巴噶举、塞巴噶举、达隆噶举等实修传承的成就者。此外，大圆满、那洛六法、道果、喜解、断尽法、修心等法脉传承的上师们，犹如云一般密布着。上师们的四周围绕着本尊、诸佛菩萨、永赴空行、护法等圣众。要想象这一切圣众本来就是圆满的无二誓言尊与智慧尊，要生起并非只是口头上的虔敬，从内心深处带着诚挚的敬视以及殷切的呼求，清晰观想，遍嘱一切是法自性者等等，再以源自奥明法界之宫殿等等来做七支供养与祈愿，并且念诵大手印传承祈请文等，不论长版的或短版的祈请文都可以。还有要念诵四声祈请文，尤其是要一心不乱地念诵第一世法王噶玛巴的金刚语六句祈请文，并且累积次数。最后念诵具德正善上师诸尊众等祈请赐予灌顶，然后观想四周围绕的圣众化为光芒，融入传承的上师众。传承上师众依次一位融入至另一位，然后化为光芒融入根本上师。由此从本质为三宝总集的根本上师的前额放射出白色的光芒，融摄到我们自身的双眉之间，净化杀生等身体上造作的业障，由此获得瓶灌顶，并授权能够在修道的过程中观修生起次第，具有福缘，成就化身果位。以此类推，观想上师喉间放射出红色的光芒，融摄到我们自身的喉间，净化妄语等言语上造作的业障，由此获得秘密灌顶，被授权能够做气脉的修持，具有福缘，成就报身果位。接着观想上师心间放射出蓝色的光芒，融摄到我们自身的心间，净化邪见等心意上造作的业障，由此获得般若本智灌顶，被授权能够观修双运道，具有福缘，成就法身果位。观想上师的额喉心三处一起放射出白、红、蓝的光芒，光芒射至我们自身额喉心间，净化包含着烦恼障、所知障、禅定障的身口意三门共同皆有的罪障，由此获得第四灌，被授权能够修持觉空不二大手印，具有福缘，成就法界体性身果位。再来，由于生起强烈虔敬的因缘，上师露出欢喜的灿烂微笑，化成光团从我们的头顶融入到我们的心间。想象上师的心意和我们的自心合一无别，在不受分别妄念中断干扰的状态之下，在自心本然无造作、无杂染当中，尽可能的安住。下座的修持，在初定之时，要想象任何生起的四相都是上师身体的各种形象，任何发出的声音都是声空那达的本然之声，生起或产生任何心意的驰动与思想，都是金刚智的本自能量。最后回向功德，在每座修法下座的期间，当走路的时候，要观想自己绕行着在右方天空莲花月殿上安坐的上师；饮食的时候，要观想自己喉咙处有上师安坐在红莲花之中，所吃所喝都成为甘露而做供养，一切言诠皆是祈请，一切行止作为都是对上师的承事。睡觉的时候，要观想1寸大小的上师安住在心间，放射出光芒，照亮我们全身和整个房间，在这一片光芒中安眠。醒来时，马上想象上师坐在自己头顶而生起信敬和祈请。坐下来的时候，也要这样子去观想。当有了新房子和新衣服等等的时候，不论是实质的供养或是心意的供养，第一步就要先供养给上师。在你病痛的地方，想象有1寸大小的上师流露出甘露，想象那个能够净除罪障的病痛，是因为上师的加持而来。当魔障出现时，要观想这是上师事业的化现，是上师敦促自己向善的佛行。总之，快乐的时候要想象是上师的加持，痛苦的时候也要想象是上师的恩德。除了利用一切情况增长对上师的虔敬之外，不去寻求其他的所断和对治的方法，这就是真正的关键。 ད་སྔ་དྲོའི་ཆ་ལ་ཡང་ཆོས་མཚམས་ད་གར་བཞག་ནས། ཕྱི་དྲོའི་ཆ་ལ་ཡང་ད་ཅིག་དམིགས་པ་བྱེད་ཚུལ་དེ་རེ་ཞུ་གི་ཡིན། ད་དེ་ཡང་སྒྲོལ་མ་གསུང་། སྒྲོལ་མ་གསུང་ནས་ཡང་ཇ་བཏང་། ཇ་འཐུང་། ད་ཅིག་ཡང་ཁྱེད་རང་ཚོ་ཁ་ཤས་གསང་སྤྱོད་ནང་འགྲོ་དགོས་ཡིན་རུང་འདྲ་ཡོད་པས་ན། ཨ་ནི་ཁ་ཤས་པ་ཕྱིན། ཡིན་ན་ཡང་གཞན་དག་དེ་ཚང་མ་མར་མུ་མཐུད་བསྡད་ནས་སྒྲོལ་མ་འདོན་བྱས་ཇ་འཐུང་ཡ་ཡིན་ད། 那么早上的上师相应法的课程就讲到这里，下午呢会讲解的是上师相应法的观想的部分。那么接下来会有半个小时会念诵度母，21度母赞，同时会有茶可以喝。那么如果有需要去洗手间的可以去，但是如果没有的话，都请坐下来念诵度母。 དེ་ནས་ཆུ་ཚོད་10་པ་ལ་ཡ། བླ་མའི་རྣལ་འབྱོར། ཐུན་བཞི་བླ་མའི་རྣལ་འབྱོར། ཐུན་བཞི་བླ་མའི་རྣལ་འབྱོར་གསུང་ཡ་རེད། དེ་སི་ཀི་རིན་ཐོག་ལ་ཡོད་རེད། ཐུན་བཞི་བླ་མའི་རྣལ་འབྱོར་དེ་སི་ཀི་རིན་ཐོག་ལ་ཡོད་རེད། ཤར་ཡོད་རེད། བྱས་ཙང་ཚང་མ་ལོ་མཉམ་དུ་འདོན་ཆོག་པ་རེད་ད། 那么接下来10点开始呢，就会大家一起修持四座上师相应法。那么会有投影出来，所以大家都可以看着投影，一起跟随着念诵修持。